ཨ་ནི་ཁོ་རང་གིས་སྐྱབས་མགོན་རིན་པོ་ཆེ་གི་ཕྱག་ལ་བསྡད་དེ་ཕུལ་བ་ཡིན། ཁྱེད་རང་ཐོན་རེད་ཟེར་ནས་འགྲེལ་བཤད་བརྒྱབ་པ་ཡིན། ང་ལ་དཔེ་མི་སྲིད་ཀྱི་ཐུགས་རྗེ་ཆེ་ཟེར་ནས་ཨ་ནི་ཁོ་རང་ང་ལ་མེ་སེ་ཇི་སླེབས་སོང་། དེ་ནས་ང་རང་ངོས་ནས་ཧ་ལས་པའི་གི་སེམས་པ་དགའ་སོང་། ཨ་རིའི་བོད་མི་བརྙན་འཕྲིན་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་ཡ་མཛའ་བརྩེ་དང་ལྡན་པ་ནས་འཚམས་འདྲི་ཞུ་གི་ཡིན། ད་དེ་རིང་ང་ཚོའི་གི་ལེ་ཚན་དེའི་ནང་ལ་ཡ་སྐུ་མགྲོན་མ་འདྲ་བ་ཞིག་གདན་འདྲེན་ཞུས་ཡོད། ཁོ་རང་མཚན་ལ་ཡ་བརྩོན་འགྲུས་འོད་ཟེར་དང་ཨ་ནི་རོགས་པ་ཚོས་ཁོ་རང་ལ་ཡ་མི་ཉག་ཕོ་རྒོད་ཞེས་འབོད་ཀྱི་འདུག་ཨ་ནི་ཁོ་རང་ཨོ་སི་ཀྲི་ལི་ཡ་ནས་ང་ཚོའི་ཛུམ་དྲ་ལམ་བརྒྱུད་ནས་མཉམ་ཞུགས་གནང་གི་ཡོད། ད་དེ་རིང་ང་ཚོ་གི་ལེ་ཚན་དེ་གཙོ་སྐྱོང་གནང་དགོས་རྒྱུ་མཚན་གཙོ་བོ་གཅིག་དེ་ང་ཚོ་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་བོད་མི་ཚོས་ཀྱི་ཕྱི་རྒྱལ་གྱི་སྤྱི་ཚོགས་ཁག་ནང་ལ་ཡ་ཐུན་མོང་མ་ཡིན་པའི་ལས་འགུལ་སྤེལ་བ་དང་ཐུན་མོང་མ་ཡིན་པའི་བོད་དོན་དང་འབྲེལ་བའི་ཕྱག་ལས་གནང་བ་ད་ག་ནང་བཞིན་གྱི་གཟེངས་སུ་ཐོན་པའི་མི་སྣ་ཚོ་ལ་ཡ་ང་ཚོ་བཅར་འདྲི་ཞུ་གི་ཡོད། དེ་རིང་ང་ཚོའི་གི་མི་ཉག་ཕོ་རྒོད་འམ་ད་ལྟ་བརྩོན་འགྲུས་འོད་ཟེར་ལགས་ཀྱིས་ཨོ་སི་ཀྲི་ལི་ཡ་གི་ད་ལྟ་Bill Crews Foundation། Bill Crews ཡེ་ཤུ་ཆོས་དཔོན་ཁོ་རང་གིས་ནི་གོ་སྒྲིག་གནང་བའི་ནི་རྩོམ་ཡིག་འགྲན་བསྡུར་ནང་ལ་ཡ་ནི་བརྩོན་འགྲུས་འོད་ཟེར་ལགས་ཀྱིས་སྙན་ངག་གི་ཨང་དང་པོ་དེ་བཅག་གནང་ཤག་ཨ་ནི་སྤྱིར་བཏང་ནི་ད་ལྟ་Bill Crews ཉེ་ལམ་ཨ་ནི་བཞུགས་སྒར་རྡ་རམ་ས་ལ་ལ་ཡ་དངོས་སུ་ཆེད་ཕེབས་ཀྱིས་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཇལ་ཁ་ཞུས་ཏེ་ནི་མགོན་པོ་གང་ཉིད་མཆོག་གིས་དམིགས་བསལ་མཇལ་ཁ་བསྩལ་གནང་མཛད་དེ་ནི་རྡ་རམ་ས་ལ་ལ་ཡ་གསར་འགོད་པ་ཚོ་ལ་ཡ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོང་རང་ཉིད་ཀྱི་ནི་ཡུན་རིང་གི་ནི་གྲོགས་པོ་ཞིག་ཡིན་པ་དེ་འདྲས་ཀྱི་ཁོ་རང་གིས་གསར་འགོད་པ་ཚོ་ལ་ཡ་བཀའ་དེ་འདྲ་ཞིག་གནང་ཤག་དེ་འདྲ་སོང་ཙང་ད་དེ་ནས་སྐབས་ལ་ཡ་ཞིབ་ཕྲ་ང་ཚོས་ཀྱི་ལས་མི་བཀའ་མོལ་གནང་བ་བྱས། དེ་རིང་གཙོ་བོ་ང་ཚོས་བརྩོན་འགྲུས་འོད་ཟེར་ལགས་ཁོ་རང་གིས་ཨོ་སི་ཀྲི་ལི་ཡ་ནང་ལ་ཡ་ད་ལྟའི་ཆ་ལ་ཡ་ཕྱག་ལས་ག་རེ་གནང་གི་ཡོད་མེད་དང་ཨ་ནི་སྙན་ངག་གི་ཐོག་ལ་ཡ་ད་ལྟ་Bill Crews ཡེ་ཤུ་བླ་ཆེན་ཁོ་རང་གིས་ནི་གོ་སྒྲིག་གནང་བའི་ཨ་ནི་སྙན་ངག་རྩོམ་ཡིག་འགྲན་བསྡུར་ནང་ལ་ཨང་དང་པོ་ག་འདྲ་ཟེར་ཡོད་པའི་ང་ཚོ་ཚང་མས་མཉམ་དུ་ཅིག་རྒྱུས་ལོན་གནང་ཡིན། བརྩོན་འགྲུས་འོད་ཟེར་ལགས། ཡང་ན་མི་ཉག་ཕོ་རྒོད། ཨ་ནི་ང་ཚོས་དེ་རིང་ལེ་ཚན་དེ་ནང་ལ་ཡ་ཕེབས་བྱས་དུས་ཚོད་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་ལགས་སོ་ལགས། ལགས་སོ། ཨ་ནི་ཁྱེད་རང་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་ད། ལགས་སོ། ཐུགས་རྗེ་གནང་། ཨ་ནི་གཙོ་བོ་དེ་ད་བརྩོན་འགྲུས་ལགས། ཁྱེད་རང་ད་དང་པོ་སྙན་ངག་སྒང་ལ་ཡ་མ་འགྲོ་སྔོན་ལ་ཡ་ང་ཚོ་ངོ་སྤྲོད་མདོར་བསྡུས་ཅིག་སྐར་མ་1་ནས་ཅིག་གསུང་རོགས་བྱེད། ཨ་ནི་ཨོ་སི་ཀྲི་ལི་ཡ་ལ་ཡ་ག་དུས་ཕེབས་ཡོད་མེད་དང་། ཕེབས་ལ་ཡ་ཕྱག་ལས་ག་རེ་གནང་གི་ཡོད་མེད། འོ་དེ་འདྲའི་སྒང་ལ་མདོར་བསྡུས་ཤིག་གནང་རོགས་བྱེད། ལགས་སོ། ངའི་མིང་ལ་མི་ཉག་བརྩོན་འགྲུས་འོད་ཟེར། ཨ་ནི་ང་ཕ་ཡུལ་མི་ཉག་ནས་ཡིན། ཨ་ནི་ང་1997་ལ་བོད་ནས་རྒྱ་གར་སླེབས་པ་ཡིན། ཨ་ནི་རྒྱ་གར་ལ་ལོ་8་བསྡད། ཨ་ནི་2005་ལ་ཨོ་སི་ཀྲི་ལི་ཡ་ཡིན། ཨ་ནི་ཨོ་སི་ཀྲི་ལི་ཡ་སླེབས་ཡ་དེ་ང་རང་སྒེར་གྱི་ཡོང་ཆོག་རེད་མ་གཏོགས་ཡ་ཆབ་སྲིད་བཙོན་པ་འདི་འདྲ་གང་ཡང་མ་རེད། འདུག་སེ་ཡོང་། ལགས་སོ། ད་ལྟའི་ཆ་ལ་ཡ་ཨོ་སི་ཀྲི་ལི་ཡ་ལ་ཡ་ཕྱག་ལས་ག་རེ་གནང་གི་ཡོད་ན། ཨོ་ད་ལྟ་དེ་ལས་ཀ་དེ་ང་རང་ད་ལྟ་དེ་དབང་པོ་སྐྱོན་ཅན་སྒང་ལ་ད་ལྟ་དེ་Disability ལབ་དགོས་རེད། འདི་གི་ལས་ཀ་སྐོར་ལ་ལས་ཀ་བྱེད་ཀྱི་ཡོད། ཨ་ལོ་ལས་ཀ་དེ་ད་སོ་སོ་ལས་ཀ་རེད་དེ་མི་གཞན་ཕན་སྒྲུབ་ཡ་གི་ལས་ཀ་ཅིག་རེད་དོ། མི་ལ་ཡ་རོགས་པ་རེད་རེད། ད་དེ་རེད་རེད། ད་དེ་ང་ཚོ་སྟོད་རྒྱུན་དུ་ནས་དངོས་གནས་ཀྱི་སོ་སོའི་གི་སེམས་འདི་ནས་ཕར་ཅིག་ཀུན་སློང་འཁྱེར་སྟངས་དེ་ཡག་པོ་བྱས་པ་ཡིན་ན་ཕྱོགས་གཅིག་ནས་ལས་ཀ་བྱེད། ཕྱོགས་གཅིག་ནས་ཕར་ཕྱོགས་མི་ལ་ཅིག་སྨན་དང་ཨ་ནི་གཞན་ཕན་གྱི་ཕན་ཐོགས་པའི་གི་ལས་ཀ་ཅིག་སོང་ཙང་ཡ་དེ་ལ་ཀུན་སློང་འཁྱེར་སྟངས་རག་ལས་ར། ཀུན་སློང་ད་ལས་ཀ་གཙང་མ་བྱས་པ་ཡིན་ན་ཧ་ལས་པ་གི་ད་ང་ཚོ་ནང་པའི་ཆོས་དང་འབྲེལ་བ་ཡོད་པའི་ཐོག་ནས་ལས་ཀ་ཅིག་རེད། ལགས་སོ། ཐུགས་རྗེ་ཆེ། ད་ལྟ་ང་ཚོ་གནད་དོན་གཙོ་བོ་དེ་ཁྱེད་རང་གིས་ཁ་སང་ཡེ་ཤུ་ཆོས་དཔོན་Bill Crews ཁོ་རང་གི་ནི་Foundation ཆོས་ཚོགས་ཀྱིས་གོ་སྒྲིག་གནང་བའི་རྩོམ་ཡིག་འགྲན་བསྡུར་ནང་ལ་ཡ་ཁྱེད་རང་སྙན་ངག་ཨང་དང་པོ་སོན་འདུག་དེའི་སྐོར་ལ་ཡ་བོད་པའི་གསར་འགྱུར་བརྒྱུད་ལམ་ཁག་ཅིག་ནང་ལ་གནས་ཚུལ་སྤེལ་བསྡད་ཤག་དེ་ནས་བཟུང་དེ་རིང་ང་ནི་དངོས་སུ་དེ་ག་ལ་ཡ་གླེང་མོལ་ཁག་ཅིག་ཞུ་ཡ་ཡིན། ཨ་ནི་ཁྱེད་རང་དེ་ག་ལ་ཡ་བྱ་དགའ་ག་འདྲ་སོན་མེད་དང་སྙན་ངག་གི་བརྗོད་གཞི་གཙོ་བོ་ག་རེ་ག་རེ་བྲིས་མེད་དང་། ཨ་ནི་བོད་དོན་བོད་པའི་སྙན་ངག་དང་བོད་པའི་མི་རིགས་སྒང་ལ་ཡ་ཁོ་རང་ཡེ་ཤུ་བླ་ཆེན་ཁོ་རང་གི་དོ་སྣང་ག་འདྲ་སླེབས་ཡོད་ན་དེ་འདྲའི་སྒང་ལ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་བྱེད་དང་། ལགས་སོ། ད་སྤྱིར་བཏང་ད་ལྟ་དེ་ཡེ་ཤུ་གི་ཆོས་དཔོན་Bill Crews ཟེར་ཡ་དེ་ཨོ་སི་ཀྲི་ལི་ཡ་ནང་གི་ད་ཅིག་ཆོས་དང་ཆབ་སྲིད་གཉིས་ཆའི་ཐོག་ནས་སྐད་གྲགས་ཆེན་པོ་ཡིན་པ་ཅིག་དང་། ཁོ་རང་ལ་དངོས་གནས་དྲང་གནས་ཀྱི་སེམས་གཏིང་ནས་སྙིང་རྗེ་ཡོད་མཁན་གྱི་མི་ཅིག་རེད། ཨ་ནི་ཁོ་རང་གི་ཡེ་ཤུ་གི་ཆོས་དཔོན་རེད་དེ། ད་ཅིག་ཆོས་ལུགས་ཚང་མ་ལ་ཁོ་རང་གི་གུས་ཞབས་དང་ལྡན་པ་ཕྱག་ལས་གནང་མཁན་ཅིག་དང་། ད་ག་ནང་བཞིན་གྱི་ད་ལྟ་ཁོ་རང་གི་ད་ཅིག་ཆོས་ཚོགས་ལབ་ན་འདྲ་ཡེ་ཤུ་གི་ཆོས་ཚོགས་ནང་ལོགས་ལ་ཁོ་རང་གི་ད་དབྱིན་ཇི་སྐད་རྒྱབ་ན་ཧོམ་ལེས། ང་ཚོ་ད་ཅིག་ལས་ཀ་མེད་འཇོག་གི་མི་ཉམ་ཐག་ད་ཅིག་མི་400་ལྷག་ལ་ཁོ་རང་གིས་ད་ཅིག་དུས་རྒྱུན་དུ་ནས་ཁོ་གིས་ད་ཁ་ལག་སྤྲད་པ་ཆང་ས་ཁ་ལག་ད་ཅིག་ཁ་ལག་ཕི་རི་སྤྲད་པ་དང་འདི་འདྲའི་གི་ཅིག་ཕྱག་ལས་གནང་མཁན་ཅིག་དང་། ཨ་ནི་དམིགས་བསལ་གྱི་ནི་ཁོ་རང་ད་ག་ལ་རེད། ང་རང་ཚོ་དོན་གྱི་བདག་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་ཅིག་ཆོས་གྲོགས་ཆགས་ནས་ལོ་40་ཙམ་འགྲོ་གི་ཡོད་པ་ཅིག་དང་། ཨ་ནི་མི་སྣ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ཨོ་སི་ཀྲོ་ལི་ཡ་ནང་ལོགས་ལ། ལགས་སོ། སྙན་ངག་བྱ་དགའ་དེ་ག་འདྲ་སོན་ཡོད་ན་ཁྱེད་རང་ལ། ཨོ་དེ་ནས་ད་ཁ་སང་ད་ཟླ་བ་གཉིས་ཙམ་སྔོན་ནས་ཨ་ནི་ཁོ་རང་ཚོ་གིས་ད་ཨོ་སི་ཀྲོ་ལི་ཡ་ནང་ལ་ཡོད་བསྡད་མཁན་གྱི་ཨ་ནི་ཅིག་ཕྱི་ཡི་ལུང་པ་ནང་ལ་ཡོང་མཁན་མི་དང་ཨ་ནི་ད་ཅིག་འཐུས་ཚོགས་ཁག་མ་འདྲ་གི་མི་ཚོགས་པ་ཁག་ཁོ་ཚོ་གིས་གང་ཐུབ་ཐུབ་ཅིག་གོ་བ་བྱས་ཚོགས་པ་ཁག་མང་པོ་མཉམ་དུ་ལ་ཨ་ནི་ཁོ་རང་ཚོ་གིས་སྙན་ངག་གི་འགྲན་བསྡུར་བྱས་ཡིན། འདི་ནང་ལོགས་ལ་ད་ང་ཚོ་ཅིག་མི་རིགས་མ་འདྲ་ཅིག་མཉམ་ཞུགས་བྱེད་ཐུབ་ཡ་གི་ཁོ་རང་ཚོ་འབད་བརྩོན་བྱེད་ཀྱི་ཡིན། ད་ལོ་དེ་ལོ་དང་པོ་ཡིན། ཨ་ནི་གང་ཡིན་ཟེར་ན་འདི་བྱེད་ཡ་ད་དཔེ་མི་སྲིད་ད་གལ་ཆེན་པོ་འདུག་ཕྱོགས་གཅིག་ནས་མཐུན་ཚོགས་དང་དེ་ཚོ་མཉམ་པོ་ལ་གཅིག་སྒྲིལ་ཆགས་ཀྱི་ཨ་ནི་ཕན་ཐོགས་ཀྱི་འདུག་འདི་སྙན་ངག་དེ་ད་ལྟ་དེ་འགྲན་བསྡུར་བྱེད་ཡ་དེ་དབྱིན་ཇིའི་ཐོག་ནས་ད་Voice of Unity། ད་བོད་སྐད་ཐོག་ནས་ལབ་པ་ཡིན་ན་དེ་གཅིག་སྒྲིལ་གྱི་འབོད་སྒྲ་ལ་འདྲ་པོ་ཆགས་འགྲོ་གི་འདུག་དེ་འདྲ་ཅིག་སོང་ཙང་ཨ་ནི་ང་རང་ངོས་ནས་ད་དེ་དུས་ག་ལབ་ད་One Human Families བྲིས་ཤག་ད་One Human Families ཅིག་ཡོད་རེད། ད་ཅིག་ཁྱིམ་ཚང་གཅིག་གི་མི་འདྲ་པོ་ད་ཁྱིམ་ཚང་གཅིག་གི་མི་འདྲ་པོ་ཅིག་བྲིས་ཤག་རེད། དེ་ནས་ང་རང་ལ་འདི་འདྲ་ཅིག་མཉམ་ཞུགས་བྱེད་རོགས་གྱིས་ལབ་ཙམ་པ་ད་ངས་དང་པོ་ད་ཅིག་ང་ག་ལབ་རེད་ད། ཕ་གིའི་མཉམ་ཞུགས་བྱེད་ཅིག་སོ་སོ་གི་བྱ་དགའ་ལེན་ཡ་ཅིག་འདྲ་པོ་དང་བྱ་དགའ་ཐོབ་ཡ་འདྲ་པོ་ཅིག་ད་ཀུན་སློང་ཁོ་རང་མེད། ཡིན་ན་ཡང་ད་ང་རང་ཚོ་བོད་པའི་ཅིག་དེ་འདྲའི་གི་ཚོགས་པ་མང་པོ་ཅིག་མཉམ་དུ་ལ་མཉམ་ཞུགས་བྱེད་ཡ་རག་པ་དང་ཨ་ནི་གོ་སྒྲིག་བྱེད་མཁན་དེ་ཡིན་ན་ཡང་མི་ཚད་ལྡན་ཡིན་པ་ཅིག་དང་ད་ག་ནང་བཞིན་ཅིག་གི་དེ་ཨོ་སི་ཀྲོ་ལི་ཡ་ནང་ལོགས་ལ་ཆོས་དང་ཆབ་སྲིད་གཉིས་ཀྱི་ཐོག་ནས་སྐད་གྲགས་ཆེན་པོ་ཨ་ནི་ང་རང་ཚོ་བོད་པ་ལ་ཡིན་པ་ཡིན་ན་གུས་ཞབས་ལྡན་གྱི་གུས་ཞབས་དང་ཚད་ལྡན་གྱི་ཅིག་ཕྱག་ལས་གནང་མཁན་ཅིག་སོང་ཙང་ཨ་ནི་ང་རང་ངོས་ནས་ཨ་ལས་ད་ང་ཚོ་བོད་པ་ཅིག་མཉམ་ཞུགས་བྱེད་ཐུབ་པ་ཡིན་ན་ཧ་ལས་པ་ཡག་པོ་འདུག་མཉམ་ཞུགས་བྱས་པ་ཙམ་གྱིས་ཀྱི་ཡག་པོ་འདུག་བསམ་སོང་། དེ་ནས་ང་ཁོ་ཚོ་མཉམ་པོ་མཉམ་ཞུགས་བྱས་པ་ཡིན། ཨ་ནི་མཉམ་ཞུགས་བྱས་ནས་ཁོ་རང་ཚོ་གི་ཁྱེད་རང་ཚོ་གི་སྙན་ངག་རེ་རེ་བྲིས་བྱས་ཨ་ནི་ཁོ་རང་ཚོ་ལ་ཨ་ནི་གང་བྱུང་བྱུང་ལྟ་རོགས་གྱིས། རྒྱུ་མཚན་གང་ཡིན་ཞུ་བ་ཡིན་ན་ཨ་ནི་ཁོ་ཚོ་གི་ད་ལྟ་དེ་སྙན་ངག་གི་ད་ཅིག་བྱ་དགའ་སྤྲད་མཁན་དེ་ཚོ་ཨ་ནི་སྐད་བཏང་དགོས་རེད། ཁོ་ཚོ་ལ་ཡི་གེ་དེ་ངོ་ལ་བཏང་དགོས་ཟེར་བཏང་དགོས་འདུག་ལབ། དེ་དང་མཉམ་དུ་ལ་མི་རེ་རེ་གི་ངོས་ནས་སྐུད་པ་རེ་རེ་དང་ད་ག་ནང་བཞིན་ཅིག་གི་ཁ་ལྕགས་དང་ཁ་པར་འདྲ་དང་ཚང་མ་བཏང་རོགས་གྱིས་གསུངས། ཨ་ནི་ཚང་མ་བཏང་པ་རེད། ཨ་ནི་ཁ་ལྕགས་དང་ཁ་པར་འདྲ་ཚང་མ་བཏང་པ་རེད། ཁ་སང་སྔོན་མ་ད་ལྟ་དེ་སྤྱི་ཟླ་3་པའི་གི་ཚེས་པ་21་རེས་གཟའ་སྤེན་པ་ལ་ཁོ་རང་ཚོ་གི་ཕ་གི་དངོས་སུ་ཨ་ནི་མི་མང་ཚང་མ་ཨ་ནི་འདུ་འཛོམས་བྱས་བྱས་ཨ་ནི་སྙན་ངག་གི་འགྲན་བསྡུར་དེ་བྱས་ཡོད་རེད། ཨ་ནི་སྙན་ངག་གི་འགྲན་བསྡུར་དེ་བྱས་ཉིན་མོ་དེ་ལ་ད་ཁོ་རང་ཚོ་ཇི་ལྟར་ལབ་ཡ་ལ་ཁྱེད་རང་ཚོ་གི་ག་ལབ་རེད་ད་རོགས་པ་ག་ཚོད་ཡོད་པ་ཡིན་ན་ཡང་རྒྱབ་སྐྱོར་གནང་མཁན་ཁྲིད་དགོས་ཡོད་ན་འགྲིག་གི་རེད་གསུངས་སོང་། ཨ་ནི་ཡིན་ན་ཡང་ད་ང་བསམ་པ་ལྟར་ན་དྲང་པོ་བཤད་ན་ཅིག་བོད་པ་ནང་ལོགས་ཁྱབ་བསྒྲགས་འདྲ་བོ་བྱས་ཅིག་ག་ལབ་རེད་མི་མང་པོ་ཅིག་བསྐོར་བསྡད་པ་ཡིན་ན་སོ་སོའི་འདི་འདྲས་ཅིག་ཐོབ་ཡ་གི་སྤོབས་པ་མེད་དེ་ཡིན་ན་རག་གི་རེད་བསམ་མ་སོང་། ཅིག་མང་པོ་ཅིག་སྐད་བཏང་མེད། རོགས་པ་ཁ་ཤས་མཉམ་པོ་ད་ང་ཚོ་ཚིག་ཇ་ཐོག་དུས་སྐད་ཆ་འདྲ་བོ་བཤད་པ་ཡིན་ཏེ། ཨ་ནི་རོགས་པ་ཅིག་གིས་ཡོང་གི་ལབ་སོང་ནི་ང་བོད་པ་རོགས་པ་ཅིག་མ་གཏོགས་མེད། ཨ་ནི་ཕར་ཕྱོགས་དེ་མཛད་སྒོ་དེ་ལ་སླེབས་དུས་སྐབས་ཨ་ནི་ཇི་ལྟར་ཁོ་རང་ཚོ་ངོས་ནས་ཨ་ནི་སོ་སོའི་གི་རྒྱབ་སྐྱོར་བྱེད་མཁན་མི་མང་པོ་ཞེ་ཅིག་ཁྲིད་ཤག་འདི་ཉིན་མོ་དེ་ལ་གཙོ་བོ་གི་སྙན་ངག་ལ་ད་བྱ་དགའ་སྤྲད་མཁན་དེ་ཨ་ནི་ཨོ་སི་ཀྲོ་ལི་ཡ་ནང་གི་གྲོས་ཚོགས་ཀྱི་འཐུས་མི་གཅིག་དང་ཨ་ནི་ད་སྨན་པ་གཉིས། ཨ་ནི་དམིགས་བསལ་གྱི་ནི་ད་སྙན་ངག་སྐོར་ལ་ཨ་ནི་བྲིས་མཁས་པ་གཅིག་ཨ་ནི་ཡེ་ཤུ་གི་ཆོས་དཔོན་བིལ་ཁུ་རུ་ཁོ་རང་ཚོ་ལྔ་དེ་ཨ་ནི་དམིགས་བསལ་གྱི་ནི་སྡིངས་ཆ་གཅིག་སྒང་བསྡད་ནས་ནི་ལྟ་བསྡད་དགོས་རེད། ཨ་ནི་མི་མང་མང་པོ་ཞེ་ཅིག་མ་འདྲ་མང་པོ་ཞིག་འཛོམས་བསྡད་ཡོད་རེད། ཨ་ནི་ཕ་གི་སླེབས་དུས་སྐབས་ཨ་ནི་ཁོ་རང་ཚོ་གིས་ང་ཚོ་བསྡད་ས་གི་སྐུ་བཅར་ཁག་ལ་ཨ་ནི་དེ་རིང་གི་བརྗོད་བྱ་བརྗོད་གཞི་ག་རེ་ག་རེ་ག་རེ་ཡིན་པ་དང་ད་ག་ནང་བཞིན་གྱི་ཡི་གེ་བྲིས་མཁན་ཆ་ཚང་གི་པར་དང་ཨ་ནི་དཔེར་ན་བརྗོད་བྱ་འདྲ་བོ་དེ་ཡིན་ན་སབ་ཇེཀ་འདྲ་བོ་ཡིན་ན་ང་འདྲ་བོ་ཡིན་ན་ཅིག་One Human Family ཟེར་བྲིས་བྱས་ཨ་ནི་འདི་ནང་ལོགས་ལ་མི་མང་གི་ངོས་ནས་ཊིག་བྱས་བྱས་ཨ་ནི་འོས་ཤོག་བླུག་ཡ་འདྲ་བོ་བཟོས་བཞག་འདུག་སེ་བྱས་བྱས་ཨ་ནི་འདི་ལ་དུས་སྐབས་ཨ་ནི་ཁོ་རང་ཚོ་གི་སོ་སོའི་གི་སྙན་ངག་ག་རེ་བྲིས་ཡིན་པ་ཡིན་ན་ཡང་སྙན་ངག་དེ་ཕ་གི་འདི་ཆེ་ཁག་ལ་ཡར་ཕྱིན་ཅིག་ཀློག་དགོས་འདུག་ར། ཀློག་དགོས་འདུག་འདི་ལ་སོང་པ་ནི་ང་ལྟ་བུ་ཆ་བཞག་ན་ང་རང་དང་པོ་ཡར་འགྲོ་དུས་སྐབས་ནི་ང་ཚོ་ད་ལྟ་དེ་སྐྱབས་མགོན་རིན་པོ་ཆེ་གི་སྡེ་གསར་པ་དེ་ཨ་ནི་Voice for Voiceless འདི་འཁྱེར་བྱས་ཨ་ནི་ཁ་བཏགས་ཡག་པོ་ཅིག་འཁྱེར་བྱས་ཨ་ནི་ཁོ་རང་གོ་སྒྲིག་བྱེད་མཁན་ཨ་ནི་བིལ་ཁུ་རོ་སི་ཁོ་རང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྡེ་འདི་ད་ལྟ་ཨ་ནི་ཐོས་པ་ད་ཅིག་ཟབ་ཤོས་ཡིན་པ་དང་ཨ་ནི་དངོས་གནས་དྲང་གནས་ཀྱི་སྐད་གྲགས་ཆེན་པོ་ཡིན་པ་དང་བོད་ནང་གི་གནས་སྟངས་ཚང་མ་འདི་ནས་ཡོད་པ་འགྲེལ་བཤད་བརྒྱབ། ཁོ་རང་ལ་ཨ་ནི་ང་ཚོ་བོད་པའི་གི་ད་ཅིག་རིག་གཞུང་ཐོག་ནས་ཁ་བཏགས་ཅིག་ཕུལ། འདི་ལ་འགྲེལ་བཤད་ཐུང་ཐུང་ཅིག་བརྒྱབ། ཨ་ནི་ཁྱེད་རང་གིས་དེ་རིང་གོ་སྒྲིག་བྱས་པ་དེ་ལ་ཐུགས་རྗེ་ཆེ། མ་འོངས་པ་ཡིན་པ་ན་ལོ་རེ་རེ་ལ་ཐེངས་མ་རེ་རེ་བྱེད་ཐུབ་པ་དངོས་གནས་ཡག་པོ་རེད་ཟེར་ནས་ཅིག་བཤད། ཨ་ནི་ང་རང་གི་སྙན་ངག་བྲིས་ཆོག་དེ་ཚང་མ་མགོ་ནས་སྐུད་པ་དེ་ཀློག་འདུག་སེ་བྱས་ནས་ནི་ཚོགས་པ་ཁག་མ་འདྲ་མ་འདྲ་འདུག་སེ་བྱས་པར་པར་རེ་བྱས་ནས་ཀློག་སོང་། ཨ་ནི་བརྩོན་འགྲུས་ལགས་ཁྱེད་རང་གི་སྙན་ངག་ལ་ཡ་ཁྱད་ཆོས་གཙོ་བོ་ཅིག་ག་རེ་ཡོད་ན་དེ་ལ། དེ་ནང་ལ་ཡ་གཙོ། ངས་ཁྱད་ཆོས་འདྲ་བོ་གཙོ་བོ་དེ་ག་རེ་ཡོད་ཟེར་ན། སྤྱིར་བཏང་ངས་དེ་ང་སྤྱིར་བཏང་སྐྱབས་བཅོལ་བ་གི་མི་གཅིག་ཡིན། ཨ་ནི་ང་མི་ནང་པ་གཅིག་ཡིན། ང་བོད་པ་གཅིག་ཡིན། ཡིན་ནའང་ངས་དེ་རིང་སྙན་ངག་བྲིས་པ་དེ་ནང་པའི་གི་ཚབ་བྱེད་ཀྱི་མེད། ཨ་ནི་སྐྱབས་བཅོལ་གྱི་ཚབ་བྱེད་ཀྱི་མེད། བོད་པ་གི་ཚབ་བྱེད་ཀྱི་མེད། སྤྱི་ཡོངས་ཀྱི་ང་རང་ཚོ་ད་ལྟ་དེ་འཛམ་བུ་གླིང་སྒང་ལ་རྙོག་དྲ་ཆེན་པོ་ཞེ་པོ་ཅིག་ཡོང་དུས་སྐབས་འདི་ཡི་སྐོར་ལ་ངས་ཀྱི་དེ་ཞི་བ་དང་གཅིག་སྒྲིལ་དགོས་ཀྱི་ཡོད་པ་དང་། དམིགས་བསལ་གྱི་ནི་ད་ལྟ་དེ་འཛམ་བུ་གླིང་སྒང་ལ་དམག་མང་པོ་རྒྱག་གི་ཡོད་པ་དེ་ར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 ེ་བཤད་མི་དགོས་པ་ཅིག་འདི་འདྲ་རྒྱག་གི་ཡོད་རེད། ཡིན་ནའང་ང་ཚོ་མི་གིས་ད་ཅིག་གཅིག་གིས་གཅིག་ལ་མཐོང་ཆུང་བྱས་ན་འགྲིག་གི་མེད་པ་དང་། དམིགས་བསལ་གྱི་ནི་ད་ལྟ་སྐབས་ལ་ནི་རྡུལ་ཕྲན་མཚོན་ཆ་མང་པོ་ཅིག་བེད་སྤྱོད་གཏང་དགོས་རེད། མི་རྒྱལ་ཁབ་ཆེ་ཡ་གི་ཆུང་བ་ལ་མཐོང་ཆུང་བྱེད་ཡ་དང་མང་པོ་ཅིག་ཡོང་གི་ཡོད་སོང་ཙང་འདི་ཚོ་འགྲིག་གི་མེད་པ་དང་། ང་ཚོ་ཚང་མ་གཅིག་སྒྲིལ་དེ་གལ་ཆེན་པོ་ཡིན་པ་དང་། དམིགས་བསལ་གྱི་ནི་ད་དེ་ཚིག་དཀྱིལ་མ་དེ་ལ་ངས་ཀྱི་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་ཀྱི་ཚིག་ཐུང་ཐུང་ཅིག་བླུགས་ཡོད་རེད། འདི་ཚིག་དེ་ཨ་ནི་དཔེ་དེ་གལ་སྲིད་བེད་སྤྱོད་བཏང་ཐུབ་པ་ཡིན་ན་འཛམ་བུ་གླིང་ཁོ་རང་འགྱུར་བ་བཏང་ཐུབ་ཡ་གི་ཚིག་རེད། ད་ང་ཚོ་ག་རེ་ཅིག་ཞུ་བ་ཡིན་ན་ང་ཚོ་བོད་སྐད་ནང་སྐྱབས་མགོན་རིན་པོ་ཆེ་ག་རེ་གསུང་དགོས་ཟེར་ན། ཨ་ནི་སེམས་ཅན་གཞན་ལ་ཕན་མ་ཐོགས་ན་ཡང་གནོད་རྩ་བ་ཉིད་ནས་མ་བྱེད་ལབ་དེ། ད་དབྱིན་ཇི་སྐད་ནང་བསྒྱུར་བ་ཡིན་ན། Even if you cannot help others, at least you should not harm them ལབ་དེ། དེ་འདྲའི་གི་ཚིག་ཅིག་ངས་དཀྱིལ་མ་བླུགས་ཀྱི་ཨ་ནི་འདི་ལ་འགྲེལ་བཤད་རྒྱག་ནས་ད་མང་པོ་འོག་ལ་ཞུ་ཞོག་ལས་སོང་ཚོད་དེ་ཚོ་མ་འདི་འདྲའི་གི་བརྗོད་བྱ་འདི་འདྲ་གི་སྒང་ལ་འགྲོ་ནས་ངས་བྲིས་བཞག་ར་བ་རེད། ལགས་སོ། ད་དེ་འདྲའི་བྲིས་དུས་ཙམ་ཡ་གཙོ་བོ་གཅིག་ད་ནམ་རྒྱུན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་ཀྱི་ཡོད་རེད། ང་ཚོ་བོད་མི་སུ་འདྲ་ཞིག་ཡིན་ནའི་བོད་པའི་འཐབ་རྩོད་ལ་ཡ་འགན་ཡོད་རེད། ཨ་ནི་སོ་སོ་ས་ཆ་ག་པར་ཕྱིན་པ་ཡིན་ནའི་བོད་པ་ཡིན་པ་དེ་དྲན་པ་བརྗེད་ཡ་ཡོད་མ་རེད། དེ་འདྲའི་བཀའ་གནང་གི་ཡོད་རེད་རྒྱལ་བ་རིན་པོ་ཆེ་གིས། དེ་འདྲ་སོང་ཙང་ད་ཁྱེད་རང་ལྟ་བུ་ཆ་མཚོན་པ་ཡིན་ན། ཨོ་སི་ཁྲུ་ལི་ཡ་ལ་ཆ་བཞག་ན་གྲངས་ཉུང་མི་རིགས་རེད། ཕ་གི་ལ་ཡ་བོད་པ་མི་རིགས་གཞན་དང་བསྡུར་བ་ཡིན་ན་ཧ་ཅང་ཉུང་ཉུང་རེད། ད་དེ་འདྲས་ཀྱི་ཅིག་ཚབ་བྱེད་ཐུབ་པ་དེ་གི་ཚོར་བ་དེ་མ་ཚོར་ནས་ག་འདྲ་སླེབས། ང་ལྟ་བུ་ཆ་བཞག་ན་ད་ང་ཇི་ལྟར་ཨོ་སི་ཁྲུ་ལི་ཡ་སླེབས་དུས་2005ལ་སླེབས་རེད། དེ་སྔོན་ལ་ཡིན་ན་ཅིག་ང་ཚོ་ཆབ་སྲིད་དང་དེ་དག་སྐོར་ལ་ལས་ཀ་ཞིག་བྱེད་མ་མྱོང་སྟེ། ཨ་ནི་ང་འདིར་སླེབས་ནས་ལོ་གཉིས་ཀྱི་རྗེས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཨོ་སི་ཁྲུ་ལི་ཡ་ལ་ཕེབས་རྗེས། ཨ་ནི་སྤྱིར་བཏང་གི་འཛམ་བུ་གླིང་མི་མང་པོ་ཚང་མ་ལ་གསུང་ཆོས་གནང་བྱས། ཨ་ནི་འདི་ཉི་མ་ཁ་ཤས་རྗེས་ལ་ང་རང་ཚོ་བོད་པ་གཅིག་པོ་གཅིག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གསུང་ཆོས་ཅིག་གནང་བ་རེད། དེ་དུས་སྐབས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ཁྱེད་རང་ཚོ་དེ་དུས་ང་ཚོ་བོད་པ་100ལྷག་ཙམ་མ་གཏོགས་ཡོད་མ་རེད། ང་2005ལ་དུས་ཨ་ནི་དེ་ད་དེ་རིང་ཁྱེད་རང་ཚོ་དེ་བོད་པ་ཁྱེད་རང་ཚོ་ཕེབས་མཁན་ཚང་མ་དཔེ་མི་སྲིད་ཀྱི་བསོད་བདེ་ཆེན་པོ་རང་དབང་ལུང་པ་རྒྱལ་ཁབ་ཡག་པོ་ཅིག་སླེབས་ཡོད་རེད། ཡིན་ནའང་ཁྱེད་རང་ཚོ་གི་མི་ཚེ་འདིའི་ནང་ལོགས་ལ་ད་ཅིག་རྒྱུ་དཔལ་འབྱོར་ག་ཚོད་བཟོས་ན་འདྲ་མ་བཟོས་ན་འདྲ་ལས་ཀ་ག་རེ་ཡོད་ན་མེད་ན་འདྲ་ཡག་པོ་རེད། ཡིན་ན་ཡང་སོ་སོའི་གི་མི་རིགས་དང་རྒྱལ་ཁབ་ཀྱི་འཐབ་རྩོད་ཟེར་ཡ་དེ་མི་རེ་ངོ་རེ་གི་ཕྲག་པ་སྒང་ལ་འགན་ཡོད་རེད་ད། འདི་རྩ་བ་ཉིད་དུས་ནམ་ཡང་ནས་བརྗེད་ཡོད་མ་རེད་ད། ང་རང་ཚོ་བཙན་བྱོལ་ལ་ཡོད་བསྡད་མཁན་གྱི་བོད་མི་ཚོ་བོད་ནང་གི་གཞིས་ལུས་བོད་མི་ཚོ་གི་ང་ཚོ་ཨ་ནི་འདི་ཚང་པར་ད་ཟེར་ནས་གསུངས་སོང་ར། དེ་དུས་ནས་བཟུང་ད་དངོས་གནས་དྲང་གནས་ཀྱི་སོ་སོའི་གི་ལྟ་ཡི་མི་ཁོག་པའི་སྙིང་རྩ་ཡི་བླ་མ་འདི་རེད་གསུངས་དུས་ཀ་ད་སོ་སོའི་གི་དངོས་གནས་དྲང་གནས་ཀྱི་ད་བཙན་བྱོལ་ནང་སླེབས་ཡོད་རེད། རང་དབང་ལུང་པ་ནང་སླེབས་ཡོད་རེད། སོ་སོའི་གི་བྱེད་གང་ཐུབ་པ་དེ་ངས་བྱེད་དགོས་བསམ་བསམ་གྱི་འདི་ཉིན་མོ་ནས་ངས་གི་སེམས་ལ་བཞག་དེ་ནས་ད་ལྟ་བར་དུ་བོད་མི་རིགས་དང་བོད་རྒྱལ་ཁབ་ཆེད་དུ་ལས་ཀ་ལོ་ད་ལོ་20ཙམ་རིང་ལ་མཚམས་འཇོག་མེད་པའི་ཐོག་ནས་ལས་ཀ་བྱས་པ་ཡིན། ད་བོད་པ་དེ་ག་འདྲ་བྱས་སོང་ཟེར་བ་ཡིན་ན། གལ་སྲིད་སྔས་མ་ད་ངས་ད་གིན་ལབ་པ་ནང་བཞིན་རེད། སྙན་ངག་དེ་སྐོར་ལ་དང་པོ་ཐོས་པ་ཙམ་གྱིས་དྲན་མ་སོང་ཟེར་ན་ཉམས་ཞིབ་བྱས་པ་རག་པ་ཙམ་གྱིས་ཀྱི་སྤོབས་པ་སྐྱེས་སོང་སྟེ། ཡིན་ནའང་ང་སྤོབས་པ་ཆེ་ཤོས་དེ་ཁ་སང་སྔས་མ་སྙན་ངག་གི་འགྲན་བསྡུར་ཅིག་བྱས་རྗེས་འདི་སྙན་ངག་དེ་གྲུབ་འབྲས་ལ་མ་སོང་ཐོས་ཚར་ཡི་རྗེས་ལ་ཨ་ནི་ཁ་སང་ཡེ་ཤུ་གི་ཆོས་དཔོན་བིལ་ཁུ་རུ་སི་ཁོ་རང་ཨ་ནི་སྤྱི་ཟླ་4པའི་གི་ཏ་རིག་6ལ་རྒྱ་གར་ལ་ཕེབས། ཨ་ནི་སྤྱི་ཟླ་4པའི་གི་ཏ་རིག་9ལ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཡར་བཅར། དེ་དུས་ཀ་ཁོ་རང་ག་རེ་གསུངས་སོང་ཟེར་ན་ང་ཁོ་རང་མ་འགྲོ་སྔོན་ལ་དེ་རིང་ང་རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་གི་ཡིན། ཡིན་ནའང་ངས་དེ་རིང་གི་རྔན་པ་ཆེ་ཤོས་འདྲ་བོ་དེ་ང་ཚོ་ཁ་སང་ད་དབྱིན་ཇི་སྐད་ལ་མ་སོང་མལ་ཊི་ཁལ་ཅར་གི་ཨ་ནི་ང་ཚོ་སྙན་ངག་གི་འགྲན་བསྡུར་བྱས་པ་དེ་བུག་ལེཊ་ཕྱོགས་བསྡོམས་བྱས་ནས་ཨ་ནི་པར་དང་མི་དང་ཚང་མ་ཡོད་པ་ཅིག་གང་འགྲོ་གི་ཡིན། འདི་སྐྱབས་མགོན་རིན་པོ་ཆེ་གི་ཕྱག་ལ་ཕུལ་གི་ཡིན་གསུངས་སོང་། དེ་ཁོ་རང་གིས་གསུངས་པ་ནང་བཞིན་ཨ་ནི་ཁོ་ཁ་སང་གི་སྤྱི་ཟླ་4པའི་གི་ཚེས་པ་9ཉིན་མོ་ཨ་ནི་ཁོ་རང་གིས་སྐྱབས་མགོན་རིན་པོ་ཆེ་མཇལ་ཚར་དང་ང་ལ་ཝ་ཊི་སི་ཨེབ་བརྒྱུད་ནས་མེ་སེ་ཇི་སླེབས་སོང་། ཨ་ནི་ཁོ་རང་གིས་སྐྱབས་མགོན་རིན་པོ་ཆེ་གི་ཕྱག་ལ་བསྡད་དེ་ཕུལ་བ་ཡིན། ཁྱེད་རང་ཐོས་རེད་ཟེར་ནས་འགྲེལ་བཤད་བརྒྱབ་པ་ཡིན། ང་ལ་དཔེ་མི་སྲིད་ཀྱི་ཐུགས་རྗེ་ཆེ་ཟེར་ནས་ཨ་ནི་ཁོ་རང་ང་ལ་མེ་སེ་ཇི་སླེབས་སོང་། དེ་ནས་ང་རང་ངོས་ནས་ཧ་ལས་པའི་གི་སེམས་པ་དགའ་སོང་། གང་ཡིན་ཟེར་ན། དངོས་གནས་དྲང་གནས་ཀྱི་ད་ངེད་ཀྱི་མི་དང་ངེད་ཀྱི་པར་དང་ཚང་མ་སྐྱབས་མགོན་རིན་པོ་ཆེ་གིས་གཟིགས་ཡོད་རེད། ད་ང་དངོས་གནས་ཚེ་འདི་དང་ཚེ་ཕྱི་མ་གཉིས་ཆ་ལ་དངོས་གནས་ཅ་ལག་ཆེན་པོ་ཅིག་རག་སོང་ཨ། བོད་པའི་གི་ཚབ་བྱས་ནས་འདི་འདྲ་ཅིག་རག་སོང་ཨ་བསམ་བསམ་འདྲ་བོ་ཅིག་ང་རང་འདི་འདྲའི་གི་ཚོར་སྣང་ཆེན་པོ་དང་སྤོབས་པ་ཆེན་པོ་ཅིག་སླེབས་སོང་། ལགས་སོ། དེ་དང་མཉམ་དུ། དོན་གྲུབ་ལགས་ཀྱིས་གོང་ལ་དེ་གསུངས་གནང་སོང་། སྙན་ངག་དང་ད་ལྟ་འགྲན་བསྡུར་དང་སྙན་ངག་བྱ་དགའ་དེ་ཕར་ཕུད་ནས་འདས་པའི་ལོ་20ལྷག་བོད་དོན་ཁག་ལ་ཡ་ཕྱག་ལས་གནང་པའི་སྲིད་དང་དེ་ཕུད་པའི་ཕྱག་ལས་ག་རེ་གནང་ཡིན་ད། ལགས་སོ། དང་པོ་ང་ད་ང་རང་ཚོ་ཨོ་སི་ཁྲུ་ལི་ཡ་སིད་ནི་ནང་གི་སྐབས་དང་པོ་གི་གཞོན་ནུ་མ་ཚོགས་སྔོན་ལ་ང་རང་མི་སྒེར་པ་ཅིག་གིས་ལོ་གསར་ཆུ་ནི་མང་དག་ཅིག་ལོ་གསར་ཚེས་པ་1ལ་ག་དུས་ན་ཆུ་ཚོད་24དེ་སུ་ཅུང་དགོས་བསྡད་ཀྱི་ས་ཆ་འདྲ་མིན་ན་སོགས་ལ་བསྡད་པ་དང་དམིགས་བསལ་གྱི་ནི་རྒྱ་ནག་གི་གཞུང་ས་ཁག་ལ་བསྡད་ཡས་ཀྱི་བློ་ཁ་ཤས་ཅིག་ནས་འགོ་སྤེལ་ཡིན། 2008ལ་ཨ་ནི་རྒྱ་ནག་ལ་ཨོ་ལིམ་པིག་གི་ཚོགས་དུས་སྐབས་ ཨ་ནི་ངས་ལས་འགུལ་ཆེ་ཤོས་ཅིག་ཨོ་སི་ཁྲུ་ལི་ཡ་ནང་ལོགས་ལ་ད་ལྟ་ཅིག་ཀོག་བེ་ནར་ལབ་ཡ་ཅིག་ཡོད་རེད། ཀོག་ཀོ་ལ་བེ་ནར་དེ་འཛམ་བུ་གླིང་སྒང་ལ་གཉིས་ཡོད་རེད། ཨིང་ལན་ལན་ཌན་ལ་གཅིག་དང་ཨོ་སི་ཁྲུ་ལི་ཡ་སིད་ནི་ལ་གཅིག་ཡོད་རེད། ཨ་ནི་ངས་ཀྱིས་འདི་ལ་ལས་འགུལ་ཅིག་སྤེལ་དགོས་ས་དེ་ནི་བསམ་བློ་མང་པོ་བཏང་ཡིན། དེ་ནས་ངས་ཡིན་ན་ལས་འགུལ་སྤེལ་བ་ཡིན་ན་ང་ལས་ཚར་ཚར་རེད། ཞུ་ཞུ་ཉམས་མྱོང་མེད་རེད། བོད་པ་ཚོ་ནི་དྲང་པོ་བཤད་ན་གསར་པ་རྐྱང་རྐྱང་རེད། མི་སེར་གྱི་ནི་ཆབ་སྲིད་བཙོན་པ་སོང་ཙང་ད་དབྱིན་ཇི་སྐད་དེ་འདྲ་མང་པོ་ཤེས་ཀྱི་ཡོད་མ་རེད། ཨ་ནི་ང་རང་གིས་ད་ག་རེ་བྱེད་དགོས་བསམ་སྟེ་ལོན་ཌོན་བརྒྱུད་ནས་ང་དབྱིན་ཇི་ཁ་ཤས་ཅིག་ཐུག་བྱས་དབྱིན་ཇི་གསུམ། ད་ཅི་ད་དཔེ་མི་སྲིད་ཁོ་ཅི་ད་ག་རེ་ཤེས་ཡོན་ཆེན་པོ་དང་ད་ལྟ་སྤྱི་འཐུས་རེད། གྷི་རིན་གྱི་སྤྱི་འཐུས་རེད། ངོ་མ་ཅིག་ང་དང་པོ་ཅིག་སྤྱི་འཐུས་མ་རེད། དེ་རྗེས་ལ་སྤྱི་འཐུས་ཆགས་རེད། ཁོ་དང་ཨ་ནི་རོགས་པ་གཞན་པ་གཉིས་རག་སོང་། ཁོ་རང་ཚོ་ལ་ངས་ཀྱིས་འདི་འདྲའི་ལས་འགུལ་ཅིག་སྤེལ་གི་རོགས་པ་བྱེད་དུས་ཙམ་ཁོ་རང་ཚོ་འདི་ལ་ཨ་ནི་ང་ཚོ་ཁོ་ཚོ་གི་ཨོ་སི་ཁྲུ་ལི་ཡ་སིད་ནི་གི་ཀོག་བེ་ནར་དང་བཙལ་བྱས་ཀོག་བེ་ནར་བོ་ཌི་སྒང་ལ་ཨ་ནི་ཁོ་རང་ཚོ་གི་འདི་སྤྱི་བཏང་གི་འཕྲེད་དར་འདི་ཀོ་ཀོ་ཀོ་ལ་གི་སའིན་དང་གཅིག་པ་ཞིག་བཟོས་བྱས། འདིའི་སྒང་ལ་ཡི་གེ་དེ་ག་རེ་བྲིས་ཡོད་ཟེར་ན། Enjoin compassion always Tibet། ཆའི་ན་talk to the Dalai Lama ལབ་ཅིག་བྲིས་ཡོད་རེད། འདི་ཡང་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད་པས། དེ་དུས་སྒང་ལ་ཀི་ལོ་62ཡོད་རེད། འདི་འདྲའི་ཅིག་ང་ཚོ་གི་ད་ལྟ་དེ་ཁང་པ་འདི་ག་ཐོག་ཁ་ལ་འཁེལ་བྱས་འདི་བེ་ནར་དེ་ཕར་མར་བོ་ཌི་དཔེ་ཆེན་པོ་འདི་སྒང་ལ་གཡོགས་ཙམ་པ་ཨ་ནི་ང་ཚོ་གསར་འགོད་པ་ཚང་མ་གོ་སྒྲིག་བྱས་ནས་བཞག་བཞག་རེད། ཨ་ནི་ག་ས་ག་ནས་གསར་འགོད་པ་ལས་ཨ་ནི་རྦད་དེ་འཕྲེད་དར་ཆེན་པོ་ཞེ་པོ་ཅིག་དེ་རྦད་དེ་ག་ལོ་རེད། འདི་སྒང་ལ་སྐད་ཨ་ནི་ངས་ཕྱི་ལོགས་ནས་སྐད་རྒྱག་བོད་རང་བཙན་ཡིན་ལ་ཨ་ནི་བོད་པ་གི་དར་ཆ་རྦད་དེ་དགུང་ཆུ་བཀོད་འདིར་བྱས་ནས་ཨ་ནི་རྦད་དེ་དང་པོ་ལ་ཉེན་རྟོག་མང་པོ་སླེབས་རེད། ད་ཁོ་ཚོ་གིས་ག་ལོ་རེད་ད་འཕྲེད་དར་དེ་ཡར་ལེན་མ་ཐུབ། རྗེས་ལ་མི་མང་པོ་སྐད་བཏང་རྦད་དེ་ཆུ་ཚོད་ཕལ་ཆེར་གཅིག་དང་ལྷག་ཙམ་ལྷག་ཡོད་རེད། དེ་དུས་ལས་འགུལ་ཆེན་པོ་སྤེལ་ཡོད་རེད། དེའི་རྗེས་ནས་ང་ཨ་ནི་ཨོ་སི་ཁྲུ་ལི་ཡ་སིད་ནི་གི་གཞོན་ནུའི་སྐབས་དང་པོ་ཚུགས་དུས་ང་ཚོགས་གཙོ་རེད། སྐབས་གཉིས་པ་དེ་ཡང་ཚོགས་གཙོ་གཞན་པ་གཅིག་རེད། སྐབས་གསུམ་པ་དང་བཞི་པ་གཉིས་ཆ་ང་ཨོ་སི་ཁྲུ་ལི་ཡ་སིད་ནི་གི་གཞོན་ནུའི་གི་ཚོགས་གཙོ་བྱས་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་བོད་རིགས་མཐུན་ཚོགས་ཀྱི་རྒྱུན་ལས་ཐེངས་མ་གཉིས་བྱས་ཡོད་རེད། སྐབས་གཉིས་ལ་བྱས་ཡོད་རེད། ཨ་ནི་ང་རང་ཚོ་སྲིད་སྐྱོང་དང་སྤྱི་འཐུས་སྐབས་གཅིག་གཉིས་ཀྱི་འོས་བསྡུའི་ཚོགས་ཆུང་ནང་ལོགས་ལ་ལོ་ལྔ་ལྔ་བྱས་པ་ཐེངས་མ་གཉིས་ལོ་10རེད་བསྡད་རེད། ཨ་ནི་དེ་སྤྱི་བཏང་གཞན་པ་ལས་འགུལ་སྤེལ་ཡ་དེ་ང་འདི་ལས་ནི་ད་ལས་འགུལ་སྤེལ་ཏེ་བརྒྱ་ཕྲག་མང་པོ་སྤེལ་ཡོད་རེད། འདི་དང་འདི་རེད་ལབ་ཡོད་མ་རེད། ངོ་མ་རྒྱ་ནག་གཞུང་ཚབ་ཁག་གི་ནང་ལོགས་ལ་ད་ཅིག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་བོད་ནས་རྒྱ་མི་གི་དམར་གསོད་དང་དུས་སྐབས་རྒྱ་ནག་གཞུང་ཚབ་མདུན་ལ་ཕྱིན་བྱས་ཡ་དེ་གོ་སྒྲིག་སྤེལ་བྱས་རྒྱ་ནག་གི་ཨ་ནི་དར་ཆ་མར་ལེན་ཡ་དང་དེ་འདྲ་མང་པོ་བྱས་ཏེ། ད་ང་ལྟ་བུ་ཆ་བཞག་ན་ཨོ་སི་ཁྲུ་ལི་ཡ་ལ་ང་བོད་ནས་ཆབ་སྲིད་བཙོན་པ་མ་རེད་དེ། ཨོ་སི་ཁྲུ་ལི་ཡ་ནང་ལོགས་ལ་ཆབ་སྲིད་ད་ཅིག་ནག་ཤོས་ཅིག་རེད། ག་ཡིན་ཟེར་བ་ཡིན་ན་ང་རྦད་དེ་བཙོན་ཁང་ནང་མང་པོ་འགྲོ་ཡོད་རེད། ཁྲིམས་ཁང་ནང་མང་པོ་འགྲོ་ཡོད་རེད། ཡིན་ནའང་སྟབས་ལེགས་པ་ཅིག་ལ་སོ་སོའི་གི་འགྲོ་བ་མི་གི་ཐོབ་ཐང་ཁག་ལ་འཐབ་རྩོད་སོང་ཙང་ཨ་ནི་ང་ཅིག་ཐོས་པ་ཅིག་དང་སྤྱོད་པ་ཅིག་ཡང་བྱས་ཡོད་མ་རེད་ཟེར། འོ་དེ་འདྲ་ཡིན་ཡོང་། ཨ་ལོ། བརྩོན་འགྲུས་ལགས་ཀྱིས་ཕྱག་ལས་མང་པོ་ཞུ་གནང་འདུག་དེ་ནས་ལགས་སོ། ཐུགས་རྗེ་ཆེ། ལགས་སོ། དེ་དང་མཉམ་དུ་བརྩོན་འགྲུས་ལགས་ད་མ་འོངས་པ་ག་རེ་གནང་ཡ་འཆར་གཞི་ཡོད་ན། མུ་མཐུད་ནས། ད་སྤྱིར་བཏང་མ་འོངས་པ་ང་མི་དེ་ཡ་ག་འདྲ་ཅིག་རེད་ཟེར་བ་ཡིན་ན། ང་དབྱིན་ཇི་ཡག་པོ་ཅིག་དང་བོད་ཡིག་ཡག་པོ་ཞེ་དྲག་ཅིག་མ་རེད་དེ། ག་དུས་ཡིན་པ་ཡིན་ན་ཡང་ང་རང་ཚོ་གིས་མ་ཤེས་པ་དང་ཤེས་པ་བྱེད་དགོས་ཡ་དང་། ང་ཤེས་ཀྱི་མེད་ལབ་ནས་བསྡད་ཡ་མི་འདུག་ཤེས་མཁན་གྱིས་རྦད་དེ་མ་ཤེས་མ་བྱས་པ་ཡིན་ན་ང་ཚོ་ཤེས་ཀྱི་མེད་ལབ་ནས་བསྡད་ཡ་མི་འདུག་ག་དུས་ཡིན་ན་སོ་སོའི་གི་མི་རིགས་ཀྱི་མི་ང་ཚོ་ཚང་མ་མི་མ་ཤི་སྟོད་ཀྱི་མི་རིགས་སུ་ཡིན་པ་གཅིག་པ་རེད། མི་ག་འདྲ་ཅིག་སླེབས་པ་ཡིན་ན་ངས་ཀྱི་སྐད་དེ་ཚང་གི་མེད། ད་དབྱིན་ཇི་སྐད་ལ་མ་སེན་ཊེན་སི་བཟོས་མ་ཤེས་པ་ཡིན་ན་སོ་སོའི་གི་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ལ་སྐད་རྒྱག་པ་དེ་སྤོབས་པ་ཡིན། གཟི་བརྗིད་ཡིན། དེ་འདྲ་བྱས་ཏེ་ནི་ང་མི་ངོ་མ་ད་ཅིག་མི་སྟོང་ཕྲག་ཁྲི་མང་པོ་མཉམ་དུ་ལ་འགྲོ་བ་ཡིན་ན་ངས་སྡིངས་ཆའི་སྒང་ལ་འགྲོ་ནས་སྤོབས་པ་ཁེངས་ནས་བཀའ་སློབ་ད་སྐད་ཆ་བཤད་མཁན་ཅིག་རེད། ཡིན་ན་ངས་དབྱིན་ཇི་ཆ་ཚང་པོ་ཅིག་མེད་པ་ཡིན་ན་ཡང་གོ་རྟོགས་སྤེལ་ཐུབ་པ་ཡིན་ན་འགྲིག་གི་འདུག་ཟེར། མ་འོངས་པ་ཡིན་པ་ཡིན་ན་སོ་སོའི་གི་གོ་སྐབས་ག་འདྲ་ཅིག་སླེབས་ཐུབ་པ་ཡིན་ན་ཡང་ཅིག་སྤོབས་པ་ཆེན་པོ་ཐོག་ནས་ད་ཅིག་ངོ་མ་དོན་གྱི་བདག་པོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུངས་པ་ནང་བཞིན་མ་འོངས་པ་ཡིན་པ་ཡིན་ན་ང་རང་གི་གོ་སྐབས་ག་རེ་རག་པ་ཡིན་ན་འདིའི་སྐོར་ལ་ཕྱག་ལས་ད་ཅིག་ལས་ཀ་བྱེད་ཡ་གི་འབད་བརྩོན་བྱེད་ཀྱི་ཡིན་ཞུ་གི་ཡོད། ལགས་སོ། བརྩོན་འགྲུས་ལགས། ད་དེ་རིང་དུས་ཚོད་རྐྱེན་པས་ང་ནི་གླེང་མོལ་དེ་ལེ་ཚན་དེ་ནས་མཇུག་སྒྲིལ་ཞུ་གི་ཡིན། ཨ་ནི་བརྩོན་འགྲུས་འོད་ཟེར། མིང་གཞན་ལ་ཡ་མི་ཉག་ཕོ་རྒོད་ཟེར་འབོད་དགོས་རེད། ཨ་ནི་ང་ཚོར་དུས་ཚོད་གནང་བྱས། ཁྱེད་རང་སྒེར་གྱི་ངོ་སྤྲོད་རེད། བོད་དོན་འཐབ་རྩོད་གནང་ཕྱོགས་སོགས་ཀྱི་སྐོར་ལ་ཡ་ངོ་སྤྲོད་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ལགས་སོ། བཀའ་དྲིན་ཆེ།